མཆོད་ལ། ཕྱག་འཚལ་ལོ། རྒྱལ་བས་ང་རྒྱལ་དུས་སུ་ལུང་བསྟན་ཅིང་། སངས་རྒྱས་དགོངས་པ་མཐའ་དག་སྒྲུབ་མཛད་པའི། བདག་ཉིད་ཆེན་པོ་ལྷུན་གྱིས་གྲུབ་པའི་སྐུ། མཉམ་མེད་སྒམ་པོ་པ་ལ་ཕྱག་འཚལ་ལོ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། སྤྱོད་ལམ་དུ་འགྲོ་བར། ལམ་གྲོལ་བ་གཟིགས་པར་བྱིན་གྱིས་རློབས། སྒྲིབ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འོ་ད་དེ། ད་དེ་རིང་སྐལ་པ་བཟང་བཟང་འདྲ་ཅིག་ང་ཚོ་འདི། རྗེ་སྒམ་པོ་པའི་སྒྲུབ་གནས་སྨན་ལུང་ཕུག་པ་མཇལ་ར་བ། ད་མཇལ་དུས་རྗེ་སྒམ་པོ་པའི་གི་རྣམ་ཐར་རྗེས་སུ་དྲན་ནས་མཇལ་དགོས་ར་བ། ད་ང་ཚོ་འདི་རྗེ་སྒམ་པོ་པ་དེ་བླ་མ་ཐུན་མོང་མ་ཡིན་པ་ཅིག་གི་འདུ་ཤེས་ཀྱི་ཐོག་ནས། དེ་ནས་ཁོང་གི་སྒྲུབ་གནས་དེ་ཚོ། ད་སྒྲུབ་གནས་དེ་ཚོ་མཇལ་ཡོང་དུས་ཁོང་གིས་ད་འདི་གནས་དེ་ཚོ་ལ་སྒྲུབ་པ་བརྒྱབ་ནས་ཉམས་ལེན་གྱི་ཅིག་བྱེད་སྟངས་དེ། ད་ཉམས་ལེན་གྱི་བྱེད་སྟངས་དེ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་དགོངས་པ་གཞིར་བཞག་ཡིན་པ་དེ་བཤད་མ་དགོས་རེད་བ། རེད་དེ། ད་འདི་སྟོན་པ་ཤཱཀྱ་ཐུབ་པའི་དགོངས་པ་དེ་ལ་རྒྱ་གར་འཕགས་པའི་ཡུལ་ནས་དར་ཡོང་དུས། དེ་ནས་ཅིག་ཉན་ཐོས་ཀྱི་ཐེག་པ། ཐེག་པ་ཆེན་པོ་གི་བསྟན་པ། ཐེག་པ་ཆེན་པོ་ལ་ཡང་སྔ་ཕྱི་བར་གསུམ། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་བཞི་གི་བསྟན་པ་དར་བསྡད་པ། དེ་ནས་བསྟན་པ་དེ་ཚོ་ཡང་ཅིག་གནས་སྐབས་སོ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 ་ལ་བརྒྱུད་པ་སོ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 ་འདྲ་བོ་འཛིན་བསྡད་པ་དེ་འདྲས་ཀྱི་གནས་སྐབས་འདྲ་བོ་བྱུང་འདུག། ད་དེ་ནས་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་ཆོས་དེ་ཡང་ཅིག་དར། བསྟན་པ་སྔ་དར་ཕྱི་དར་གཉིས་བྱུང་། འོ་ད་དེ་འདྲ་བྱུང་བའི་གནས་སྐབས་ལ་རྗེ་སྒམ་པོ་པ་ཞལ་བཞུགས་པའི་སྐབས་ཟེར་ན་རེད། སྐབས་དེ་དུས་དེ་ནས་ད་རྒྱུ་མཚན་ཉིད་ཀྱི་ཐེག་པ་ཟེར་ན་རེད། འདུལ་བ་གི་སྡེ། མི་མཐུན་ནི་གཙོ་བོར་གྱུར་པའི་དགེ་འདུན། འོ་དེ་ནས་ཅིག་སྡེ་པ་ཟེར། སྐབས་དེ་དུས་མིང་ཁོ་རང་སྡེ་པ་ཟེར། རྒྱ་གར་ལ་ཉན་ཐོས་སྡེ་པ་ཟེར་བ། དེ་ནང་བཞིན་གྱི་སྡེ་པ་གི་ཐོག་ན་ཡོད་དེ། དེ་ནས་ཡང་ཅིག་སྔ་དར་སྐབས་ཀྱི་མཚན་ཉིད་ཀྱི་རྒྱུན་ཟེར་དེ་ཡང་མཚན་ཉིད་པ་ཟེར། དེ་ནས་ཕྱིས་སུ་རྔོག་ལོ་ལ་སོགས་པ་ནས་ཚུར་བརྒྱུད་ཡོང་པའི་ཡང་འཆད་ཉན་གཙོ་བོར་བྱེད་པའི་གཞུང་། འོ་མཚན་ཉིད་ཀྱི་སྡེ། དེ་ནས་མང་པོ་འགྲོ་གསུམ་ལ་སོགས་པ་ནས་ཚུར་བརྒྱུད་ཡོང་པའི་གི་ཡང་གསང་སྔགས་རང་གི་ཐོག་ནས་ཉམས་ལེན་བྱེད་མཁན། འོ་དེ་འདྲའི་མདོ་སྔགས་ཀྱི་ལམ་ཉམས་ལེན་བྱེད་མཁན་དེ་ཚོ་ནི་ཡང་སོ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 ་གི་ཐོག་ནས་ཉམས་ལེན་བྱེད་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་དེ་ནས་མདོ་སྔགས་གཉིས་དེ་ཡང་སྐབས་རེ་སྐབས་རེ་ཅིག་ལྟ་བ་འདྲ་བོ་མ་མཐུན་ནས། མདོ་གི་ས་ན་མདོ་དང་འདུལ་བ་དེ་མེད་ན་གསང་སྔགས་ཀྱི་གསང་སྔགས་ཆོས་གཅིག་པུ་གིས་ད་ཡང་དག་པ་མི་འགྱུར་བས། འོ་ད་ཡིན་དུས་རྨང་གཞི་དེ་ད་མདོ་དང་འདུལ་བ་དེ་ཚོ་རྨང་གཞི་གཙོ་བོ་ཡིན་དགོས་པ་གལ་ཆེན་ཡིན་པ་དེ་འདྲ་གསུངས། དེ་ནས་སྔགས་ཀྱི་སྐབས་སུ་ནི་སྔགས་ཀྱི་ཆེ་བ་བརྗོད་ནས། ད་སྔགས་དེ་མེད་ན་ད་མདོ་དང་འདུལ་བ་དེ་ཙམ་དེ་ཙམ་རེད་འདྲ་བོ་དེ་འདྲས་གསུངས་ནས། ཡང་ཅིག་མདོ་སྔགས་ཀྱི་སྡེ་དེ་ཚོ་ཡང་ཅིག་ཏོག་ཙམ་མ་འཆམ་པ། དེ་འདྲས་ཀྱི་སོ་སོའི་ལྟ་གྲུབ་དེ་གཙོ་བོ་གཏོང་བསྡད་པའི་དུས་ཚོད་བྱུང་བའི་སྐབས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ། དེ་ནས་ད་ཇོ་བོ་རྗེ་ཕེབས་ནས་ད་གཙོ་བོ་དེ་བོད་ལ་གདན་འདྲེན་ཞུ་དགོས་པའི་དམིགས་ཡུལ་དེ་མདོ་སྔགས་འགལ་བ་མེད་པ། མདོ་སྔགས་ཀྱི་སྡེ་ཐམས་ཅད་ཁོ་བསྟན་པ་ཡང་དག་པ་ཞིག་ཡིན་པ། ཚང་མས་གནས་ལུགས་རྟོགས་ཐུབ་པ། ཕན་ཚུན་རྩོད་པ་མེད་པ་དེ་ཆེད་དུ་རེད་བ། དེ་ཡིན་དུས་དེ་ནས་ཇོ་བོ་རྗེ་གིས་བོད་ཀྱི་གནས་ལུགས་དེ་ཆ་ཚང་གཟིགས། དགོངས་པ་བཞེས། དགོངས་པ་བཞེས་ནས་དེ་ནས་བྱང་ཆུབ་ལམ་གྱི་སྒྲོན་མེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར། ད་དེ་གཅིག་བསྟན་ཡོང་དུས། དེ་གི་བསྟན་པ་དེ་གཅིག་མར་བོད་ལ་གཅིག་དར་ཡོང་དུས། ཁྱོན་ཡོངས་ནས་ཇོ་བོ་རྗེ་གི་བསྟན་པ་བྱེ་བྲག་ཏུ་འབྲོམ་སྟོན་པ་ནས་མར་ཅིག་དར་ཡོང་དུས། དེ་ནས་གཙོ་བོ་དེ་སྐྱེས་བུ་གསུམ་གྱི་ལམ་རིམ། གཙོ་བོ་དེའི་ནང་གསེས་ཀྱི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཉམས་ལེན་གཙོ་བོ་བྱས་ཡོང་དུས། དེ་ནས་དེ་ཐམས་ཅད་ཀྱི་འདུལ་བ་གི་སྡེ་ཟེར་ན་མཚན་ཉིད་ཀྱི་སྡེ་ཚང་མ་གི་བར་དང་ལེན་ཐོབ་པ། དེ་ཇོ་བོ་བཀའ་གདམས་པ་ཟེར་བ་ཁྱོན་ཡོངས་ནས་ཡང་དར་རྒྱས་ཆེན་པོ་སོང་། ཡིན་ན་ཡང་ཅིག་གསང་སྔགས་པ་ཟེར་ན་གསང་སྔགས་པ་རང་གི་ཐོག་ནས་འགྲོ་བསྡད་པའི་སྐབས་དེ་ན་དེ་རྗེ་སྒམ་པོ་པ་དེ་རབ་ཏུ་བྱུང་། རབ་ཏུ་བྱུང་ནས་བཀའ་གདམས་པའི་དེ་ཚོ་སྐུ་མདུན་ལ་ཕེབས་ནས། བཀའ་གདམས་པའི་ཆོས་དེ་ཚོ་བཀའ་གདམས་པ་གདམས་ངག་པ་མན་ངག་པ་གཞུང་པ་གསུམ་ཡོད་དུས། དེ་ཚོ་གི་ཆོས་ཕལ་ཆེར་ལ་གསན་ཐུབ་པ། དེ་དེ་འདྲའི་སྐབས་སུ་རྗེ་བཙུན་མི་ལའི་གི་མཚན་དེ་ཚོ་གསན་ནས། དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡར་ཕེབས། ད་ཟླ་བ་13་ལྷག་ཙམ་བཞུགས་འདུག། བཞུགས་ནས་དེ་ནས་གསང་སྔགས་ཀྱི་སྙིང་པོ་ཟབ་ལམ་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་ཟེར། འོ་ད་དེ་རྫོགས་རིམ་མཐར་ཐུག་པ་དེ་ནཱ་རོ་ཆོས་དྲུག། གསང་སྔགས་ཚང་མ་གི་རྫོགས་རིམ་རེད་འདུག་བ་དེ། འོ་ད་དེ་ཚོ་ཆ་ཚང་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་གནང་ནས། དེ་ནས་མར་དབུས་ལ་ཕེབས། དབུས་ལ་ཕེབས་ནས་ད་བཀའ་གདམས་པའི་བླ་མ་དེ་ཚོར་མཇལ། སྐྱེས་དེ་ཆོས་ཀྱི་སྐྱེས་དེ་ཚོ་ཕུལ་དུས། དེ་ཚོ་ཚང་མ་གི་དེ་ནས་གདེང་འཇོག་དམིགས་བསལ་ཐོབ། ད་ཐོབ་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། དེ་གོང་ལ་རྗེ་སྒམ་པོ་པ་དེ་ཡང་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས་འགྲོ་དུས། བཀའ་གདམས་ཀྱི་བླ་མ་ཚང་མ་ཁ་ཅིག་དགོངས་པ་ལ་ད་འདི་ཕར་སྔགས་པ་འདྲ་རྣལ་འབྱོར་པ་ཆགས་འགྲོ་གི་རེད་བསམ་བསམ་དེ་འདྲས་ཀྱི་འདུག་ག། དེ་དུས་སྔགས་ལ་ཞུགས་ཙ་ན་ཕར་རྣལ་འབྱོར་པ་རང་མ་གཏོགས་དེ་འདྲས་ཀྱི་གཞན་དག་གི་མ་རང་ཆགས་ཚུལ་རབ་བྱུང་གི་བྱེད་ཡག་གི་དེ་ལོག་ཏུ་ཞེ་དྲག་མེད་དེ། འོ་དེ་ཡིན་དུས་ཁྱོད་མར་ཡོང་དུས་སྟག་ཆ་ལུགས་མ་འོ་ཞིག་ཤོག་ཨ་གསུངས་འདུག། ནི་ཟུར་པ། ནི་ཟུར་མ་རེད། ད་སྙུག་རུམ་པ་དེ་ཚོ། འོ་དེ་ཁོང་གིས་པའི་རབ་བྱུང་གི་སྟག་ཆ་ལུགས་དང་རང་གནང་སྟེ། དེ་འདྲས་ཀྱི་ཉམས་ལེན་གནང་། ཉམས་ལེན་གནང་ཡོང་དུས་དེ་ནས་ཁོང་གི་སྐབས་ལ་ད་བོད་ལ་དངོས་གནས་ཀྱི་བསྟན་པ། མདོ་སྔགས་ཀྱི་བསྟན་པ་ཆ་ཚང་བ་གང་ཟག་གཅིག་གི་རྒྱུད་ལ་ད་ཉམས་ལེན་བྱེད་མཁན་གྱི་ལམ་རིམ་ཆ་ཚང་ཤོས་དེ། འོ་ད་དེ་རྗེ་སྒམ་པོ་པ་ཁོང་ཆགས་སོང་རེད། མདོ་གི་བསྟན་པའི་སྙིང་པོ་དེ་བཀའ་གདམས་པའི་གི་ད་སྐྱེས་བུ་གསུམ་གྱི་ལམ་རིམ་གཞིར་བཞག། དེ་ནས་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཇོ་བོ་བཀའ་གདམས་པ་ནས་ཡོད་བསྡད་པའི་ཆ་ཚང་ཁོང་ལ་མངའ་བསྡད་པ། དེ་ནས་འབྲས་བུ་སྔགས་ཀྱི་ཐེག་པ་རྗེ་བཙུན་མར་པ་ལྷོ་བྲག་པ་ནས་བརྒྱུད་བསྡད་པ་དང་། རྒྱ་གར་ཡུལ་གྱི་རྩོལ་མེད་ཀྱི་བརྒྱུད་པ་ཏེ་ལོ་ནཱ་རོ་མཻ་ཏྲི་གསུམ་གྱི་བརྒྱུད་པ་དེ། གདམས་པ་དེ་རྗེ་བཙུན་མི་ལ་ཡོད་པ་དེ་ཆ་ཚང་ཁོང་ལ་ཐོབ་བསྡད་པ། དེ་ནས་ཁོང་གིས་ཉམས་ལེན་ཅིག་གནང་ཡོང་དུས། ཟབ་ལམ་སྔགས་ཀྱི་ཉམས་ལེན་དེ་རྒྱུ་མཚན་ཉིད་ཐེག་པའི་རྨང་གཞིའི་ཐོག་ནས་ཉམས་ལེན་བྱས་ཚུལ་བསྟན་པ་འགལ་མེད་དུ་རྟོགས་པ། འོ་དེ་ནས་ཅིག་གང་ཟག་གཅིག་གི་རྒྱུད་ལ་སྡོམ་པ་གསུམ་གྱི་ཉམས་ལེན་འོ་དེ་ཐོག་མ་འདྲ་འོ་དེ་ཡོང་ས་དེ་རྗེ་སྒམ་པོ་པ་འོ་དེ་ཆགས་བསྡད་ཡོད་རེད། ད་དེ་རྗེ་སྒམ་པོ་པའི་གི་སྐུ་ཚེའི་རྣམ་ཐར་དེ་ན་མདོ་སྔགས་བསྟན་པ་འགལ་མེད་དུ་རྟོགས་པ་མ་ཚད་པའི་གི་མདོ་སྔགས་ཀྱི་བསྟན་པ་མི་གཅིག་གི་རྒྱུད་ལ་ཆ་ཚང་གི་ཉམས་ལེན་བྱེད་མཁན་གྱི་གང་ཟག་དང་པོ་དེ་འོ་རྗེ་སྒམ་པོ་པ་ཆགས་པ་རེད། ད་ཕྱིས་སུ་རྗེ་རིན་པོ་ཆེ་གིས་ཆེ་བ་བརྗོད་དེ་དེ་ཆེ་བ་བརྗོད་པ་རེད་དེ། ང་ཚོ་ལོ་རྒྱུས་མ་ཞིབ་ཆ་བྱས་ན་དེ་རྗེ་སྒམ་པོ་པ་དེ་ཆགས་ཐུབ། ད་དེང་སང་དེ་ནས་དགེ་བཤེས་དེ་ཚོ་ཡང་དེང་སང་དེ་གསུངས་འདུག་ངོ་མ་རྗེ་རིན་པོ་ཆེ་གསུངས། ད་དེང་སང་འོ་ད་རྗེ་སྒམ་པོ་པ་རེད་འདུག་གསུངས་འདུག་ཇོ་བོ་རྗེ་གི་མདོ་སྔགས་བསྟན་པ་འགལ་མེད་ཀྱི་དགོངས་པ་བཞེས་པ་རེད་དེ། དེ་ཆ་ཚང་ཞིག་པ་ལམ་ལྷོང་འདྲ་བོ་མ་བྱུང་བ་རེད། དེ་རྗེ་སྒམ་པོ་པའི་སྐབས་སུ་ད་ཁོང་གི་བསྟན་པ་ཆ་ཚང་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་པའི་རིམ་པ་བྱུང་། རིམ་པ་བྱུང་དུས་དེ་ནི་སྡོམ་པ་གསུམ་ལྡན་གྱི་གང་ཟག་འོ་དེ་ད་ག་འདྲས་ཅིག་ཡིན་མིན་གྱི་རྣམ་གཞག་དེ་བོད་ལ་ཐོག་མར་འདྲ་བོ་གསུངས་ཡོང་མཁན་འོ་རྗེ་སྒམ་པོ་པ་ཆགས་འདུག་ད་ང་ཚོ་ཡན་ཅིག་ཤེས་དགོས་ཡ་ཅིག་རེད། བསྟན་པ་གཅིག་གི་བདག་པོ་ཡིན་པ་དེ། འོ་དེ་སྡོམ་པ་གསུམ་གྱི་རྣམ་གཞག་རྒྱ་གར་འཕགས་པའི་ཡུལ་ལ་སྡོམ་པ་གསུམ་གྱི་རྣམ་གཞག་ཁ་གསལ་ཡོད་མ་རེད། རྒྱ་གར་འཕགས་པའི་ཡུལ་ལ་རྗེ་སྒམ་པོ་པའི་ཞལ་བཞུགས་པའི་སྐབས་སུ། ཡང་ན་ཅིག་འདུལ་བ་ཉམས་སུ་བླངས། འདུལ་བ་ཉམས་སུ་བླངས་ནས་བྱང་སེམས་ཀྱི་སྡོམ་པ་ལ་ཞུགས། བྱང་སེམས་ཀྱི་སྡོམ་པ་ལ་ཞུགས་ནས་དེ་ནས་གསང་སྔགས་ཉམས་སུ་བླངས། གསང་སྔགས་ཉམས་སུ་བླངས་ནས་དེ་རྒྱ་གར་གྲུབ་ཆེན་མང་པོ་ཅིག་དང་པོ་རབ་བྱུང་བྱས། དེ་ནས་གསང་སྔགས་ཉམས་ལེན་བྱེད་དུས་རི་ཁྲོད་དང་ནགས་ཁྲོད་དེ་འདྲས་འགྲོ། རིག་མ་བསྟེན། འོ་ད་དེ་འདྲས་འགྲོ་དེ་རེད་མ་གཏོགས་ཅིག་གིས་གང་ཟག་གཅིག་གི་རྒྱུད་ལ་སྡོམ། ཕྱི་སོ་ཐར་ནང་བྱང་སེམས། འབྲས་བུ་སྔགས་ཀྱི་ཐེག་པ་དང་བཅས་པའི་ཉམས་ལེན་སྐོར་དེ་ཁ་གསལ་གང་ཅིག་གསུངས་པ་མ་རེད། དེ་ད་ལྟ་ང་ཚོ་བསྟན་འགྱུར་ནང་ལ་གཟིགས་པ་ཡིན་ན་སྤྱིར་བཏང་གི་སྡོམ་པའི་རྣམ་གཞག་མང་པོ་གསུངས་པ་རེད། སྡོམ་པ་གསུམ་དེ་གསུངས་འོང་དུས་ཕྱི་དེ་དགེ་བསྙེན་གྱི་བྱེད། ནང་དེ་བྱང་སེམས་གསང་བ་སྔགས། འོ་དེ་འདྲས་འགྲོ་དགོས་རེད་ཟེར་ད་ལྟ་རྒྱུད་རྡོ་རྗེ་རྩེ་མོའི་ནང་ལ་གསུངས་འདུག་དེ་འདྲས་ཀྱི་ཐོག་ནས་འགྲོ་དེ་རེད། ད་རྗེ་སྒམ་པོ་པ་དེ་རྒྱལ་པོ་གཉིས་ཀྱི་ནང་ལ་སྔ་ཤོས་འདྲ་བོ་ཆགས་ཡོང་རེད། དེ་སྡོམ་པ་གསུམ་ལྡན་གྱི་ཉམས་ལེན་གྱི་དེ་ཡིན་དུས་རྗེ་སྒམ་པོ་པ་གི་སྡོམ་པ་གསུམ་ལྡན་གྱི་ཉམས་ལེན་གྱི་རྣམ་གཞག་དེ། རྣལ་འབྱོར་ཡར་ལྡན་ཟེར་ཡ་དེ་གི་དགོངས་པ་བཞེས་སྟངས་རེད་པ། འོ་ད་དེ་སྔ་ཤོས་དེ་རྣམ་གཞག་དེ་ཚོ་ཆོས་སྣ་ཆོས་གསུང་། འོ་དེ་ཚོ། འོ་ཅིག་མ་འགལ་བའི་ཆ་ནས་འགྲོ་ཡ། དེ་ནས་ཅིག་གནས་སྐབས་གང་གཙོར་བྱེད་དགོས་ཡ། འོ་ད་དེའི་རྣམ་གཞག་དེ་ཚོ་རྗེ་སྒམ་པོ་པའི་གི་གསུང་འབུམ་ནང་གསུངས་བཞག་པ་དེ་ཚོ་བོད་ཀྱི་ནང་ལོགས་སྡོམ་པ་གསུམ་ལྡན་གྱི་ཉམས་ལེན་སྔ་ཤོས་དང་ཚད་ཐུབ་འདྲ་བོ་དེ་ཆགས། ད་དེ་ཡིན་དུས་ཁོང་རྩ་བའི་གི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་དེ་འདྲའི་ཆགས། སྡོམ་པ་གསུམ་ལྡན། དེ་ནས་ད་རྒྱ་གར་འཕགས་པའི་ཡུལ་ལ་སློབ་དཔོན་ཨ་བྷ་ཡ་ཀ་ར་ཟེར་དེ། ད་དྭགས་པོ་ལྷ་རྗེ་གི་སྐུ་ཚེ་སྨད་འདྲ་བོ་དེ་དེ་དུས་བྱུང་བསྡད་མཁན་གྱི་ད་རྒྱ་གར་མཁས་གྲུབ་ཆེན་པོ་རེད། ཁོང་གིས་ཐུབ་པ་དགོངས་གསལ་ནང་ལ་གཞི་ནས་སྡོམ་པ་གསུམ་གྱི་རྣམ་གཞག་ཅིག་གསུངས་པ་རེད། རྩ་བའི་ཆ་ནས་ཕར་འདྲ་བོ་འདྲ་གསུངས་པ་རེད། དེའི་རྗེས་སུ་ཁ་ཆེ་པཎ་ཆེན་གྱི་སློབ་མ་བི་བུ་ཏ་ཙནྡྲ་ཟེར་ནས་འཇིག་རྟེན་མགོན་པོའི་དུས་སྐབས་ཐུབ་པ་རེད་བ། ཁོང་གིས་སྡོམ་གསུམ་ཅིག་གསུངས་པ་རེད། འོད་ཀྱི་ཕྲེང་བ་ཟེར་ཅིག་གསུངས་པ་རེད། དེ་རྩ་བའི་རྗེ་སྒམ་པོ་པའི་སྡོམ་གསུམ་བཞག་སྟངས་དེ་ཡང་མཐུན་པོ་འདྲ་གསུངས་པ་རེད། རྒྱ་གར་མཁས་པ་གཉིས་ཀྱི་བསྟན་བཅོས། དེ་མ་གཏོགས་ཀྱི་རྒྱ་གར་མཁས་པའི་བསྟན་བཅོས་ནང་སྡོམ་པ་གསུམ་གྱི་སྐོར་དེ་ཡོད་མ། དེ་ཡིན་དུས་དྭགས་པོ་རིན་པོ་ཆེ་གི་སྡོམ་གསུམ་གྱི་རྣམ་གཞག་དེ་སྔ་ཤོས་བྱས་ན་སྔ་ཤོས། དེ་ནས་ཁུངས་ཐུབ་བྱས་ན་ཁུངས་ཐུབ། འོ་དེ་ཅིག་གང་ཟག་གཅིག་གི་རྒྱུད་ལ་བསྟན་པ་འགལ་མེད་དུ་བའི་ཉམས་ལེན་བྱེད་པ། དེ་སྒྲོམ་གཞི་སྔ་ཤོས། འོ་དེ་བྱས་བསྟན་པ་འགལ་མེད་ཀྱི་ཉམས་ལེན་གྱི་དཔེར་མཚོན་སྔ་ཤོས། འོ་དེ་ནས་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་ཉམས་ལེན་གྱི་ད་སྐྱེས་བུ་སྔ་ཤོས་འོ་དེ་ཆགས་ཏེ། དེ་འདྲ་ཅིག་རེད། ད་དེ་རྩ་བའི་གི་སྡོམ་གསུམ་གྱི་ཡོང་སྟངས་དེ་བཤད། དེ་ནས་ད་རྗེ་རིན་པོ་ཆེ་ཁོང་གི་ཉམས་ལེན་དེ་གནང་བསྡད་དུས་ད་ཐབས་གྲོལ་གྱི་གདམས་པ་གཉིས་ཀྱི་ཉམས་ལེན་གཙོ་བོ་གནང་སོང་རེད། དེ་ཡིན་དུས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར། ད་ཕྱག་རྒྱ་ཆེན་པོ་ཉམས་ལེན་དེ་ལ་ལྷན་ཅིག་སྐྱེས་སྦྱོར་གྱི་ཐོག་ནས་མར་སྦྱར་ཡོང་བའི་དེ་རྗེ་སྒམ་པོ་པ་ཆགས་བསྡད་རེད་པ། འོ་དེ་རེད། དེ་ནས་ལྷན་ཅིག་སྐྱེས་སྦྱོར་དེ་ལ་ཇོ་བོ་བཀའ་གདམས་པ་ནས་བརྒྱུད་བསྡད་པ་ཡོད་རེད། རྗེ་བཙུན་མི་ལ་ནས་བརྒྱུད་བསྡད་པ་ཡོད་རེད། སྙིང་པོ་དོན་གྱི་བརྒྱུད་པ་འདྲ་བོ་དེ་བཞག་དགོས་རྒྱུ་མཚན་དེ་དོ་ཁ་གི་དགོངས་པ་ནང་བཞིན་གྱི་ཐོག་ནས་མར་གསུངས་ཡོང་པ། འོ་ད་དེ་འདྲ་ཡིན་དུས་ཕྱག་ཆེན་དེ་རྒྱ་བོད་གཉིས་ཀྱི་ནང་ལ་ཕྱག་ཆེན་ནང་ལ་ཡང་ཐུན་མོང་མ་ཡིན་པའི་ཁྲིད་ཚུལ་འོ་དེ་ཆགས་ཡོང་རེད། ཅི་རེད་ཟེར་ན་ཕྱག་ཆེན་དེ་རྨང་གཞི་དེ་དེ་རེད་བ། ཆོས་བཞི་གི་སྒོ་ནས་གསུངས། འོ་དེ་དྭགས་པོ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་རིམ་པ་དེ་ཡང་ཆོས་བཞི། དྭགས་པོ་ཆོས་བཞི་ཟེར་དུས་ད་དེ་བོད་ཀྱི་སྐབས་དེ་དུས་ཀྱི་ཇོ་བོ་བཀའ་གདམས་པ་ཡིན་ན་རེད། གསང་སྔགས་གསར་མ་ཡིན་ན་རེད། རྙིང་མ་ཡིན་ན་རེད། ད་དེ་ཚོ་ཚང་མའི་ཆོས་ཀྱི་སྙིང་པོ་འདྲ་བོ་ཚོ་འབྲེལ་བཞག་པ། གང་ཟག་གཅིག་གི་ཉམས་ལེན་བྱེད་པའི་རིམ་པ། འོ་ཆོས་བཞི་ཟེར་ཡ་དེ་སྤྱིར་བཏང་གི་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་དེ་ཇོ་བོ་བཀའ་གདམས་པའི་ཆོས་སྐད་ནང་ལ་འོ་རེད་དེ། ད་ཐུན་མོང་མ་ཡིན་པ་གི་རྩལ་འདོན་བྱས་ནས་དེའི་ནང་ལོགས་ལ་མདོ་སྔགས་བསྟན་པ་འགལ་མེད་ཡོངས་སུ་རྫོགས་པ་འོ་ད་འདི། མར་ཆོས་བཞི་གི་ལམ་ནས་མར་སྡོམ་ཚིག་བཀོད་ནས་སྟོན་པ་ཤཱཀྱ་ཐུབ་པ་ནས་རིམ་པས་བྱུང་བསྡད་པའི་གི་བསྟན་པ་ཡོངས་རྫོགས་འགལ་བ་མེད་པ། འགལ་བ་ཡོད་མེད་རྩོད་པའི་གང་ཟག་གཅིག་གིས་ཉམས་སུ་ལེན་པའི་སྐབས་སུ་ཡིན་ན་སྡོམ་བཞི་གི་ཐོག་ནས་འོ་འགྲོ་ཡ། དེ་ལ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་སྦྱར་ནའང་འདྲ། དེ་ནས་ཅིག་མདོ་སྔགས་ཀྱི་བསྟན་པ་གི་སྡོམ་གྱི་ཐོག་ནས་སྦྱར་ནའང་འདྲ། རྣལ་འབྱོར་པ་གཅིག་གིས་སྟན་ཐོག་གཅིག་གི་ཉམས་ལེན་གྱི་སྒྲོམ་གཞི་བྱས་ནའང་འདྲ། འོ་ད་ཆོས་བཞི་ལས་ལྷག་ཙམ་གྱི་སྡོམ་ཚིག་ཅིག་རྗེ་སྒམ་པོ་པའི་སྐུ་ཚུན་ཆད་ལས་བོད་ཀྱི་ད་མཁས་གྲུབ་ལྔ་ཡི་ སེང་གེ་འདྲ་བོ་དང་གནམ་གྱི་ས་བཀབ་པ་ལྟ་བུ་ཡོད་རེད་དེ། དེ་འདྲའི་སྡོམ་ཚིག་རྩ་བ་ནས་བཀོད་མ་ཐུབ་པ། དེ་ནས་ཅིག་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་ཡིན་ན་འཇམ་པའི་དབྱངས་ཀྱིས་གསུངས་བྱུང་ཟེར། དེ་ནས་དེ་ས་སྐྱ་གི་དེ་ཡོད་རེད་པ། མཁྱེན་པ་ཞིག་རེད། དོན་དངོས་ཐོག་ནས་ཆོས་ཤིག་རང་དེ་ཕར་ཅིག་ཚིག་ཟུར་བཅོས་སོང་བ་ནང་བཞིན་ཅིག་ཤུགས་རྐྱེན་འདྲ་བོ་ཐེབས་སོང་རེད་འདུག་ད་དེ་འདྲས་ཀྱི་ཆོས་བཤད་དེ་ད་སྒྲོམ་གཞི་ཆེན་པོ་ཞིག་ཡིན་པ་ཧ་གོ། དྭགས་པོ་ཆོས་བཤད་ཟེར་དུས། མདོ་རང་གི་ཐོག་ནས་སྦྱར་ན་མདོ་རང་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་གི། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་འགྲེལ་བཤད་བརྒྱབ་ན་དེ་ནང་བཞིན་གྱི་འགྲེལ་བཤད་རྒྱབ་ཡ་ཡོད་བསྡད་གི། གང་ཟག་སོ་སོ་དང་འཚམས་པའི་ཐོག་ནས་འགྲེལ་བཤད་བརྒྱབ་ན་རྒྱབ་ཡ་ཡོད་བསྡད་གི། འོ་དེ་དྭགས་པོ་ཆོས་བཤད་དེ་ཡང་བསྟན་པ་མ་ལུས་པའི་སྒྲོམ་གཞི། སྡོམ་པ་གསུམ་ལྡན་ཐུན་མོང་མ་ཡིན་པ་ཡོད་པ་བྱས། དེ་ནས་བསྟན་པའི་གི་སྒྲོམ་གཞི་ཞིག་བཞག་ཡོང་དུས། འོ་དེ་ཆོས་བཤད་དེ་ཆགས་དེ་རེད། ད་ཆོས་བཤད་ཀྱི་རྨང་གཞིའི་ཐོག་ནས་ཉམས་ལེན་བྱས་ཡོང་དུས་ཁོང་གིས་ཐབས་གྲོལ་གྱི་གདམས་པ་ཟེར་དུས་ད་ཕྱག་རྒྱ་ཆེན་པོ་དང་ཟབ་ལམ་ནཱ་རོ་ཆོས་དྲུག་གཉིས་རེད་པ། རྩོལ་བཅས་རྩོལ་མེད་ཟེར་ན་འདྲ། མཚན་བཅས་མཚན་མེད་ཟེར་ན་འདྲ། ད་དེ་གི་རེད། དེ་ཡིན་དུས་ད་དེ་གི་ཉམས་ལེན་ཅིག་བྱས་ཡོང་དུས། ཉམས་ལེན་དེ་ལ་ཅིག་གསུངས་ཡོང་དུས། ད་ས་ལམ་གྱི་རིམ་པ་གི་ཐོག་ནས་བཞག་ཡོང་ན་རྣལ་འབྱོར་བཞི་རིམ། རྩེ་གཅིག་གི་རྣལ་འབྱོར། སྤྲོས་བྲལ་གྱི་རྣལ་འབྱོར། རོ་གཅིག་གི་རྣལ་འབྱོར། སྒོམ་མེད་ཀྱི་རྣལ་འབྱོར། རྣལ་འབྱོར་བཞི་གི་རྣམ་གཞག་དེ་བཀའ་གདམས་པའི་ཆོས་སྐད་ནང་ཡོད་དུ་ཡོད་རེད། དྭགས་པོ་ལྷ་རྗེ་གིས་དེ་ལ་ཡང་རྩལ་འདོན་བྱས་ཐུན་མོང་མ་ཡིན་པའི་གི་འོ་དེ་ཕྱག་ཆེན་གྱི་རྣམ་གཞག་གསུངས་རེད། དེ་ཕྱག་ཆེན་གྱི་རྣམ་གཞག་དེ་ད་དོན་ངོ་ཐོག་ལ་བྱས་ན་རྗེ་སྒམ་པོ་པ་ཡན་ཆད་ལ་ད་གྲུབ་མཐའ་གཞན་དག་སུ་གཅིག་གི་ཡོད་མ་རེད། ད་ཕྱག་རྒྱ་ཆེན་པོ་རང་ལ་རྣམ་གཞག་དེ་རྩ་བ་ནས་འོ་དེ་བཞག་ཐུབ་མེད་པ་རེད་བ། འོ་དེ་རྗེ་སྒམ་པོ་པ་གི་ཆོས་སྐད་བྱས་ན་བཀའ་གདམས་པའི་ཆོས་སྐད་ཡིན་པ་ལས་དེ་ཐུན་མོང་མ་ཡིན་པའི་གི་ཕྱག་རྒྱ་ཆེན་པོ། སྟན་ཐོག་གཅིག་གི་ཉམས་ལེན། རིག་ཐོག་གཅིག་གི་ཉམས་ལེན། འོ་ད་དེ་འདྲ་ཅིག་གི་ཐོག་ནས་ས་ལམ་གྱི་བགྲོད་སྟངས་དེ། ས་ལམ་གྱི་བགྲོད་སྟངས་དེ་ད་མདོ་གི་སྐབས་སུ་ཡིན་ན་ཉན་ཐོས་ཀྱི་སྐབས་ཀྱི་ས་ལམ་བཞག་སྟངས། ཐེག་པ་ཆེན་པོའི་སྐབས་ཀྱི་ས་ལམ་བཞག་སྟངས་མང་པོ་ཡོད་རེད། དེ་ནས་སྔགས་ཀྱི་སྐབས་སུ་ཡིན་ན་ས་ལམ་བཞག་སྟངས་མང་པོ་ཡོད། དེ་ཚོ་ལས་ཀྱང་ཡང་ཚད་འདྲ་བོ་བརྒལ་ནས་དེ་ཚོ་གི་ཡང་སྙིང་པོ་རེ་གྱུར་པ། ཡང་སྙིང་དུ་གྱུར་པ། དེ་འདྲས་ཀྱི་ས་ལམ་བཞག་སྟངས་གཅིག་ཆགས་ཐུབ་རེད། འོ་དེ་ཡིན་དུས་ས་ལམ་བཞག་སྟངས་དེ་ལ་གཅིག་ཕྱག་རྒྱ་རྣལ་འབྱོར་བཞི་རིམ་དེ་ལ་ད་ཉམས་ཀྱི་རྣལ་འབྱོར་བཞི་རིམ། ངོ་བོ་གི་རྣལ་འབྱོར་བཞི་རིམ། རྟོགས་པ་གི་རྣལ་འབྱོར་བཞི་རིམ། རྩལ་གྱི་རྣལ་འབྱོར་བཞི་རིམ་ཟེར་ཏེ་ནང་གསེས་འདྲ་བོ་ཕྱེ་བ་ཡིན་ན། ཡང་རེ་རེ་ལ་བཞི་བཞི། འོ་ད་དེ་འདྲས་ཀྱི་རྣམ་གཞག་མ་ཕྲ་རྒྱས་པོ་དེ་འདྲས་འབྲི་ཡག་འདུག་ག་ད་ལྟ་དེ་འདྲས་རྣལ་འབྱོར་བཞི་སྡེ་པ་36་ལ་སོགས་པ་འདྲ་གསུངས་པ། མཁའ་སྤྱོད་དབང་པོ་གསུངས་འདུག་འོ་ད་དེ་ས་ལམ་གྱི་བགྲོད་སྟངས་རྣམ་གཞག་ཐུན་མོང་མ་ཡིན་པ་ཞིག་ཆགས་འདུག་རེད། ད་དེ་ཡིན་གཅིག་ཤེས་དགོས་ཡ་གཅིག་རེད། ད་དེ་གཞན་དང་མི་འདྲ་བ་གི་དྭགས་པོ་ལྷ་རྗེའི་ཆོས་ཀྱི་ཕྱག་རྒྱ་ཆེན་པོ་གི་ཉམས་ལེན་བྱེད་སྟངས། དེ་ནས་ད་ཕྱག་རྒྱ་ཆེན་པོ་དེར་གོང་དུ་ཞུས་པ་ནང་བཞིན་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་རོ། ལྷན་ཅིག་སྐྱེས་སྦྱོར་ཟེར་ཡ་དེ་ད་དྭགས་པོ་ལྷ་རྗེ་ཐུན་མོང་མ་ཡིན་པའི་ཆོས་སྐད་ཆགས་ནས། ད་དྭགས་པོ་ལྷ་རྗེ་ཚུན་ཆད་ནས་དེ་བཀའ་བརྒྱུད་ཚང་མ་གིས་ད་དེ་བེད་སྤྱོད་བཏང་སྟེ་ཕྱག་རྒྱ་ཆེན་པོ་ཁྲིད་ཚུལ་ནང་ལོགས་ལ་ལྷན་ཅིག་སྐྱེས་སྦྱོར་ཟེར་ཏེ། ད་ལྷན་ཅིག་སྐྱེས་སྦྱོར་དེ་ལ་གཞི་ལམ་འབྲས་གསུམ་གྱི་ཐོག་ནས་ལྷན་ཅིག་སྐྱེས་སྦྱོར་བཞག་ཡ། དེ་ནས་ལམ་གྱི་སྐབས་སུ་ཡིན་ན་ད་ལྷན་སྐྱེས་གསུམ་གྱི་ཐོག་ནས་ཉམས་ལེན་མར་ཁྲིད་གནང་སྟངས་དེ་ཡོད་རེད་པ། དེ་ནི་ལྷན་ཅིག་ཟེར་དུས་ཀྱི་དེ་སྐད་ཆ་ཁོ་རང་གི་གཞི་ཐོག་ནས་ཅིག་འཁྲུལ་པའི་ལྷད་མ་ཞུགས་པའི་བདེ་གཤེགས་སྙིང་པོ་རང་གི་ཐོག་ནས། འོ་དེ་དེ་ཡིན་པ་ལས་ཡིན་པར་ར་འཕྲོད་ནས། འོ་དེ་ཉམས་ལེན་བྱེད་སྟངས་རེད་པ། ལམ་གྱི་སྐབས་སུ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། གསུངས་པ་ནང་བཞིན། འོ་དེ་སྐབས་ལ་ཅིག་ཉེས་པ་ཟེར་ཕར་སྤང་གཏོང་ཡ་ཅིག་དགེ་མཚན་ཟེར་ཚུར་སྒྲུབ་གཏོང་རྒྱུ་མེད་པ་སེམས་ཀྱི་དྭངས་ཆ་ལྷད་མེད་པའི་གི་ཤེས་དེ་ཁོ་རང་མར་སྐྱོང་བསྡད་དེར་དེ་ངོ་བོ་སྐྱོང་བ། འོ་དེ་ད་དེ་ངོ་བོ་དེ་སྐྱོང་བསྡད་དུས་དེ་རང་གི་ཐོག་ནས་ཉམས་ལེན་གཙོ་བོ་བྱེད་དུས་དེ་ནི་ངོ་བོ་ག་དར། ག་དར་ཟེར་ན་ང་ཚོ་གཙང་སྦྲ་བྱེད་པ་ཕྱི་བདར་བཏང་པ་ལ་དེ་ནི་ག་དར་ཟེར་བ། འོ་དེ་དེ་གི་སེམས་ཀྱི་ངོ་བོ་ལྷད་མེད་པ་ཟེར་ན་རེད། དྲི་མ་མེད་པ་ཟེར་ན་རེད། གཉུག་མ་ཟེར་ན་རེད། འོ་དེ་འཁྲུལ་བའི་དབང་དུ་མ་སོང་བའི་གི་དེ། རིག་པ་སྐད་ཅིག་མ་དེ་རང་གི་མར་རྒྱུན་བཅད་དེ་ལ་ངོ་བོ་ག་དར། ད་རྗེ་སྒམ་པོ་པའི་སྐུ་ཚེ་སྨད་ལ་དེ་ནི་ཕྱག་རྒྱ་ཆེན་པོ་བསྐྱངས་གསུངས་དེ་རེད་བ། ཕྱག་རྒྱ་ཆེན་པོ་དེ་ད་དེ་འདྲས་ཅིག་གི་ཐོག་ནས་འགྲོ། དེ་ཡང་རིག་པ་སྐད་ཅིག་མའི་ཐོག་ནས་སོ་སོ་རིག་ཐོག་ནས་ཕར་ངོ་སྤྲད། ཕྱག་རྒྱ་ཆེན་པོ་ཟེར་དུས་ཐག་རིང་པོ་ཅིག་ལ་མ་བཞག་པ་བྱེད། ད་ལྟ་ང་ཚོ་གི་སེམས་ཟེར་དུས་རྣམ་རྟོག་གི་གཞིར་གྱུར་བསྡད་པ་འོ་ད་དེ་གི་ཐོག་ལ་ཕར་བཞག་དེ་གི་ཐོག་ལ་བཞག་ཡོང་དུས་དེ་རྣམ་རྟོག་གི་ཁ་ཐུག་བཞག་བཞག་ན་རྣམ་རྟོག་རང་གི་ཐོག་ལ་བཞག་བཞག་ན་དེ་ནས་རྣམ་རྟོག་གི་རང་བཞིན་ཕར་འགག་འགྲོ་གི་རེད། རྣམ་རྟོག་རང་བཞིན་འགག་སོང་དུས་དེའི་སྐབས་སུ་གི་མར་གསལ་ཆ་ཟེར་ན་རེད། དྭངས་ཆ་ཟེར་ན་ཡོད་རེད། དེ་རང་གི་ཐོག་ནས་ཡར་བཙན་གཏོང་བྱེད་ཟེར་ན་དེ་རང་གི་ཐོག་ནས་ཡར་རྒྱུན་བསྐྱངས་བསྡད་པ། འོ་ད་དེ་འདྲས་ཅིག་ལ་རིག་པ་སྐད་ཅིག་མའི་ཐོག་ནས་ངོ་སྤྲད་པ། འོ་ད་དེ་འདྲས་ཅིག་གི་ཕྱག་ཆེན་གྱི་ངོ་སྤྲོད་སྟངས་དེ་ཐུན་མོང་མ་ཡིན་པ་ཆགས་སོང་དུས་ད་ལྟ་སྒམ་པོ་པའི་གི་གསུང་ནང་ལོགས་ལ་དཔེ་གཞི་རྒྱ་ཆེན་པོ་གསུངས་པ་རེད། འོ་དེ་རེད། དེ་ཡིན་དུས་དེ་གི་དེ་ལ་སེམས་ཁྲིད་ཟེར། དྭགས་པོ་ལྷ་རྗེ་གི་སེམས་ཁྲིད་ཟེར་དེ་དཔེ་ཐུན་མོང་མ་ཡིན་པའི་གི་ཁྲིད་སྲོལ་ཆགས་སོང་དུས་ད་དེ་བཀའ་བརྒྱུད་ཙམ་མ་ཚད་པའི་གི་བོད་ཀྱི་ཆོས་བརྒྱུད་གཞན་དག་ཚང་མ་ལ་འོ་དེ་ཤུགས་ཆེན་པོ་ཐེབས་སོང་རེད་ཟེར་ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས་འདུག་ད་དེ་ཚོ་གི་གནས་ལུགས་དེ་ཚོ་ཅིག་ཤེས་ན་དེ་ནི་རྗེ་སྒམ་པོ་པ་གི་ཕྱག་ཆེན་ཟེར་ཡ་དེ་ཡང་གཞན་དག་གི་ཅིག་ཕྱག་རྫོགས་དབུ་གསུམ་གྱི་ལྟ་བ་ཁྲིད་སྟངས་དང་མི་འདྲ་བ་ཐུན་མོང་མ་ཡིན་པའི་ཁྲིད་སྟངས། ཐུན་མོང་མ་ཡིན་པའི་ཁྲིད་ཡོང་དུས་ཁོ་ཐ་སྙད་བྱས་ཡོང་དུས་ཐ་མལ་གྱི་ཤེས་པ་ཟེར། འོ་ད་དེ་དམིགས་བསལ་གྱི་མཚན་ཅིག་བེད་སྤྱོད་བཏང་རེད་བ། དེ་རང་གི་ཐོག་ནས་ང་ཚོ་ཉམས་ལེན་བྱེད་མཁན་ཅིག་ངོས་ནས་ཐག་ཉེ་བོ་ཞེ་པོ་ཅིག། འོ་དེ་ཆགས་རེད། ང་ཚོ་ཕྱག་རྒྱ་ཆེན་པོ་འདི་སྒོམ་ཟེར་དེ་ཚོ་ཐག་རིང་པོ་ཞིག་མིན་པ་ཐག་ཉེ་པོ་ཞིག་རང་གི་རིག་པ་རང་གི་རང་གི་སེམས་རང་གི་ཐོག་ནས་ཐག་ཉེ་པོ་ཞིག་གི་ཉམས་ལེན་བྱེད་པ་དེ། དེ་མ་གཏོགས་ཆོས་ཀྱི་དབྱིངས་གདོད་མའི་ཀློང་ཅིག་དེ་འདྲའི་ཅིག་ཐ་སྙད་ཅིག་སྦྱར་སོང་ན་སྟོང་པ་ཉིད་ཀྱི་དབྱིངས་ཡེ་ཤེས་འཁྲུལ་བྲལ་འོ་ཅིག་ཀ་དག་ཟེར་མང་པོ་ཞིག་ཅིག་བྱེད་དུས། ཡག་པོ་ཞེ་པོ་ཅིག་བྱེད་དུས་ཁོ་དཔེ་དེ་ཐ་སྙད་ཀྱི་དཔེ་ངོ་གདོང་ལ་དཔེ་ཞེན་པ་སྐྱེ་ཡ་དང་། འོ་དེ་ཚད་མཐོན་པོ་ཅིག་སླེབས་སོང་ནས་དེ་ཉེས་པ་སྐྱེ་འོང་རེད་བ། དེ་ཐ་སྙད་དེ་འདྲ་བོ་བྱེད་དུས་ཐ་སྙད་ལ་དགའ་ཞེན་ནས་མཁས་པ་དེ་ཚོ་དཔེ་ཚད་ཐ་སྙད་ལ་གྱིས་སོང་དུས་དེ་ཅིག་ཐ་མལ་ཤེས་པ་ཟེར་དུས་དཔེ་སྐྱོ་བོ་འདྲ་བརྩིས་ནས་ཐ་སྙད་དེ་ཚོ་ཧ་མ་གོ་ནས། ཐ་མལ་ཤེས་པ་ཟེར་དུས་མི་བྱེད་སྟངས་མེད་གི་བསམ་ནས་བཞག་སྟངས་འདྲ་བོ་ཞིག་རེད་བསམ་བསམ་རེད། དཔེ་ཐ་མལ་པ་རེད་བསམ་བསམ། ཅིག་ཆོས་སྐད་མཐོན་པོ་དེ་ཚོ་ལ་དཔེ་དགའ་ནས་དེ་ཆོས་སྐད་མཐོན་པོ་ག་ཚད་བེད་སྤྱོད་བཏང་ཤེས་ན་དེ་དཔེ་ཆ་དེ་ཚོ་སྙན་པ་ཟབ་པ་བརྩེགས་པ་ལ་བརྩི་འགྲོ་ར། ད་དེ་ཁོ་མཁས་པ་ཚིག་གིས་ཕུང་སོང་། སྙན་ངག་གིས་ཕུང་སོང་། འོ་དེ་རེད། ད་རྗེ་སྒམ་པོ་པ་གིས་ངོ་སྤྲོད་བྱས་ཟེར་ན་འདྲ། སྟོན་པ་ཤཱཀྱ་ཐུབ་པ་གིས་བདེན་པ་ཞིག་ཁྱེད་ཀྱི་ཆོས་ཀྱི་གནས་ལུགས་ཐོག་ནས་འོ་འཁོར་འདས་གཉིས་ཀྱི་རྣམ་གཞག་དེ་ཚོ་མང་ཅིག་གསུངས་པ་ཡིན་ན། འགོག་ལམ་ཟེར་དུས་ཁོའི་སྐད་ཆ་འོ་དེ་འདྲ་ཅིག་གི་ཐོག་ནས་མར་གསུངས་རོ། འོ་དེ་གསུངས་དུས་དེ་གོ་མཐོང་དེ་ག་རང་མ་བཅོས་པའི་བཞག་པ་དེ་ལ་ཐ་མལ་གྱི་ཤེས་པ་ཟེར། འོ་དེ་ཐ་མལ་གྱི་ཤེས་པ་དེ་ལ་དེ་ནི་མི་ཕལ་པ་ཕལ་པ་ཅིག་གི་ཤེས་པ་ལ་ཁོ་དེ་ལ་ང་རྒྱལ་དང་འཛིན་པ་དང་ཞེན་པ་ག་གེ་ཞུགས་ཡོད་མ་རེད། སོ་སོ་ཕལ་པ་ཕལ་པ་རེད་བ། འོ་དེ་གི་ལྷད་ཞུགས་ཡ་མེད་དུས། དེ་མ་བཅོས་པའི་འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་མ་བཅོས་པའི་ཤེས་པ་རང་གི་ཐོག་ནས་བཞག་སྟངས། དེ་གི་ཐོག་ནས་དེ་རྒྱུན་སྐྱོང་པ་ལ་དེ་ནི་ངོ་བོ་གི་གད་བདར་ཟེར། འོ་ད་དེ་འདྲས་ཅིག་གི་ཐོག་ནས་མ་ད་རྣམ་གཞག་མང་པོ་ཞིག་ཡོང་འདུག་ད་དེ་རིང་འདི་ལ་ང་ཚོ་ལྟེམ་ཁྲིད་བཟང་བཟང་བྱས། འོ་རྗེ་སྒམ་པོ་པའི་གི་ཐུན་མོང་མ་ཡིན་པའི་གི་ད་ལྟ་གྲུབ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གལ་ཆེན་པོ་ཡིན་དུས་ད་ང་ཚོ་ཅིག་སྐྱབས་སུ་མཆི་ཟེར་བསྡད་པ་མ་ཡིན་པར་ལྟ་གྲུབ་དེ་ཚོ་སོ་སོ་གིས་ཤེས། དེ་ནས་ཅིག་གོ་བ་ཕྱིན་ཅི་མ་ལོག་པ་ཞིག་བླངས་བླངས་ནས་དེ་ནས་རྒྱུད་ལ་ཚུར་བལྟས་ཚེ་འདྲེས་ཐུབ་ན། རྒྱུན་ལྡན་གྱི་འཚོ་བའི་ནང་ལ་འདྲེས་ཐུབ་ན། དེ་ནས་ཐུན་མོང་མ་ཡིན་པ་ཞིག་ཆགས་ནས། དེ་ནས་རྗེ་སྒམ་པོ་པའི་གི་རྟོགས་པ་དང་དེ་ནས་ཐག་ཉེ་པོ་ཆགས་ཟེར་ན་རེད། འོ་པའི་རང་གི་རྒྱུད་ལ་བྱིན་རླབས་དེ་ཞུགས་ཡོང་ན་དེ་ནས་ཐུན་མོང་མ་ཡིན་པའི་གི་ངེས་ཤེས་འདྲེན་འོང་རོ། འོ་དེ་ངེས་ཤེས་འདྲེན་ཡོང་དུས་དེ་ནས་དྭགས་པོ་རིན་པོ་ཆེ་གསུང་གི་འདི་བྱིན་རླབས་ཀྱི་ལམ་ལ་གནས་པ་ཡིན། ཤེས་རབ་འཆད་པའི་གོ་བ་མིན་གསུངས། འོ་དེ་ཡིན་དུས་ཐུགས་རྒྱལ་གཅིག་པུ་གིས་ཐག་ཆོད་མ་རེད་བ། དེ་ཡིན་དུས་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ཡ་དེ་མོས་གུས་ཀྱི་གསང་ལམ། འོ་མོས་གུས་ཀྱི་གསང་ལམ་དེ་བཀའ་བརྒྱུད་ཀྱི་ཉམས་ལེན་གཙོ་བོ་ཡིན་དུས་དེ་ནས་མོས་གུས་ཀྱི་བཀའ་བབས། དེ་ནས་གཙོ་བོ་དེ་ཅིག་བྱིན་རླབས་དེ་རྒྱུད་ལ་ཞུགས་ཡ་གི་བླ་མའི་རྣལ་འབྱོར་གྱི་ཉམས་ལེན་གཙོ་བོ་ཡིན་དུས་དེ་ནས་བཀའ་བརྒྱུད་པ་འདི་ལ་བྱིན་རླབས་ཀྱི་ལམ་པ། བྱིན་རླབས་ཀྱི་བཀའ་བབས་བཀའ་བརྒྱུད་པ། འོ་དེ་ཡོང་བསྡད་དུས་ད་ང་ཚོ་གཅིག་བྱེད་དུས་དྭགས་པོ་རིན་པོ་ཆེ་ད་ང་ཚོ་བར་དུ་ལོ་སྟོང་ཕྲག་འདྲ་བོ་ཁྱད་པར་ཤོར་དེ་རེད། དེ་ཡིན་ན་ཡང་རྗེ་སྒམ་པོ་པ་གི་ཞལ་གྱིས་བཞེས་ཤར་དུས། འོ་ད་དེ་བླ་མའི་བྱིན་རླབས་ཞུགས་ན་ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་བ་ལ་ཚེགས་ཡོད་མ་རེད། འོ་སློབ་མ་གི་མོས་གུས་ཀྱིས་འབྱོངས་ན་དེ་ནས་བྱིན་རླབས་འཇུག་པ་ལ་ཚེགས་ཡོད་མ་རེད། དཀའ་ལས་ཡོད་མ་རེད། འོ་དེ་ནས་ཐག་རིང་ཐུང་ག་གེ་མེད་གསུངས་ཤར་བ། དེ་ཡིན་དུས། དེ་གི་རྡོ་རྗེའི་གསུང་དེ་ཚོ་ཞལ་རེ་བཞག་ནས། འོ་ད་ཁོང་གི་ཐུན་མོང་མ་ཡིན་པའི་གི་རྣམ་ཐར། ཐུན་མོང་མ་ཡིན་པའི་གི་ལྟ་དགོངས། འོ་ད་དེ་ཚོ་ཡག་པོ་ཅིག་ཧ་གོ་ན། དེ་ནས་ཐུན་མོང་མ་ཡིན་པ་ཅིག་གི་ད་ངེས་ཤེས་འདྲོངས་ཐུབ། དེ་མ་གཏོགས་ཅིག་གི་དེ་འགྲོ་མགོན་ཕག་མོ་གྲུ་པ་དང་དགེ་བཤེས་ད་ལྟ་ཞང་སུམ་ཐོག་པ་མཇལ་དུས་ཞང་སུམ་ཐོག་པས། ད་བླ་རྒན་ཡག་པོ་ཅིག་གི་ཚོར་སྣང་བྱུང་གསུངས་རེད་བ། ཁོང་བླ་རྒན་ཅིག་མི་ལ་སྐད་ཆ་སྙན་པོ་འདྲི་བ་རྣ་བ་འགྲོ་པོ་འདྲ་པོ་གསུངས་དེ་འདྲ་དབུ་སེར་ཧྲིག་ཧྲིག་འོ་ལེ་ཅིག་འོ་ཅིག་དེ་འདྲས་ཅིག་མཇལ་སོང་གསུངས་འདུག་དེ་ནང་ཚང་འདྲ་པོ་ཅིག་མ་གཏོགས་མཐོང་ཐུབ་ཀྱི་མ་རེད་བ། དེ་ནས་འགྲོ་མགོན་ཕག་མོ་གྲུ་པ་གིས་ད་སངས་རྒྱས་དངོས་སུ་མཐོང་སོང་གསུངས་རེད་བ། འོ་ད་འདི་ཁྱད་པར་དེ་ཅི་རེད་ཟེར་ན་ནང་གི་དད་པ་དག་སྣང་མོས་པ་ཤེས་རབ་དེ་གི་རག་ལས་སོང་རེད་བ། འོ་དེ་ཡིན་དུས་དེ་ནས། ཅིག་ཐུན་མོང་མ་ཡིན་པ་ཅིག་གི་གནས་སྟངས་དེ་ཤེས་ན་ཐུན་མོང་མ་ཡིན་པ་ཅིག་གི་ངེས་ཤེས་འདྲོངས་ཏེ་ཐུན་མོང་མ་ཡིན་པ་གི་རྟོགས་པ་སྐྱེ། དེ་འདྲ་བྱུང་སོང་ན་དེ་ནས་ནི་ལས་དེ་སྐྱེས་པ་འདྲ་བོ་དེ་སད་བསྡད་པ། འོ་དེ་ཆགས་ར་བ། དེ་འདྲ་ཁྱེད་རྣམ་པ་ད་ད་ལྟ་འདི་ནས་ཕེབས་ཏེ་རེད། ད་རུང་མུ་མཐུད་ནས་གནས་དེ་ཚོ་ལ་ཕེབས། གནས་དེ་ཚོར་བརྟེན་ནས་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་རྗེས་སུ་དྲན་པ་བྱེད། དེ་ནས་རྒྱུན་དུ་གི་འོ་ད་སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་ཏུ་འགྲོ་མགོན་བཀའ་བརྒྱུད་པ་དེའི་ནང་གསེས་ལ་རྗེ་བཙུན་མར་མེ་གཉིས་ལས་ཀྱང་རྗེ་བཙུན་སྒམ་པོ་པ་དེ་ཡང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཐུན་མོང་མ་ཡིན་པའི་གི་ཉམས་བཞེས་ཡོད་རེད་པ། འོ་མདོ་ལུགས་ཀྱི་ཐོག་ནས་བྱས་ན། འོ་ད་དེ་ཚོ་གི་ལྟ་གྲུབ་དེ་ཚོ་དེ་ཡག་པོ་ཅིག་ཧ་གོ་བ་བྱེད། དེ་འཛིན་སྐྱོང་འདྲ་པོ་ཐོབ་པ་ཡིན་ན་དེ་ནས་བསྟན་ཞབས་སུ་སྐྱེས་པའི་གི་དགོས་པ་ཟེར་ན་རེད། འོ་ད་དེ་ཅིག་ཕན་པ་ཟེར་ན་རེད། འོ་ད་ཅིག་འདྲི་རྩད་དོན་ལྡན། འོ་ད་དེ་འདྲས་ཆགས་འགྲོ་གི་རེད་པ། འོ་ད་དེ་མུ་མཐུད་ནས་ཤུགས་རྒྱག་རོགས་གྱིས། སྔོན་ཆད་ཤུགས་རྒྱབ་དེ་རེད། རྒྱབ་དགོས་ཀྱི་རེད་ད། སོ་སོའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རེད་པ། དེ་ནས་ད་ལྟ་ཡིན་ནའང་དེ་ཤུགས་རྒྱབ་དགོས་ཀྱི་རེད། མ་འོངས་པ་ལ་རྒྱབ་དགོས་རེད། དེ་གཞན་དག་ཅིག་གི་ཚབ་བྱེད་མཁན་ཡོད་མ་རེད་པ། འོ་དེ་རེད། ད་དེ་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་མ་ཤེས་ཡིན་ན་དེ་ནས་ང་ཚོ་མང་པོ་ཞིག་མགོ་འདྲ་ཞིག་འཁོར་ནས་འདྲ་བོ་འདྲ་བོ་འདྲ་བོ་མཐོང་། དེ་ལས་མ་ཚད་པའི་སོ་སོའི་གི་དེ་ལ་དེ་རང་ལུགས་གསེར་དེ་རག་ལ་མཐོང་། གཞན་ལུགས་རག་དེ་གསེར་ལ་མཐོང་ཟེར་འདྲ་བོ་དེ་འདྲས་ཀྱི་དཀའ་ངལ་སྒང་འགྲོ་འདུག་འོ་ད་དེ་འདྲས་མིན་པ་དེ་ནས་ད་ངས་འདི་ནས་ཉུང་ཉུང་ཅིག་ཞུས་རེད། དེ་འདྲ་བཀའ་འབུམ་རེད། དེ་ནས་ད་ཕྱག་ཆེན་ཟླ་ཟེར་རེད། འོ་ད་དེ་གཉུག་མའི་དེ་ཉིད་ཟེར་བ་དེ་ཚོ་ཅིག་མ་ཞིབ་ཕྲ་ཅིག་མཇལ་ན་ དཔེ་མི་སྲིད་མ་ད་ཐག་ཉེ་བོ་སོ་སོ་རྒྱུད་སྦྱར་རྒྱུ་ཡོང་གི་དེ་མ་གཏོགས་ལྟ་གྲུབ་ཟེར་དུས་གནམ་ལ་འདེང་སོང་གི་ཅིག་བཤད་ཡོང་དུས་དཔེ་མི་སྲིད་པ་ཞེ་པོ་ཅིག་ཡོད་དེ་ངེས་ཅིག་དངོས་སུ་རྒྱུད་འབྱོར་རྒྱུ་ཁྱོན་མེད་དེ། ཡིད་དབང་འཕྲོག་པོ་ཅིག་ཨོ་དེ་ནམ་མཁའ་ལ་འཇའ་ཤར་བསྡད་པའི་བཟོ་ནས་ལག་པས་བཟུང་རྒྱུ་མེད་པ་ཆགས་སོང་ན་དེ་ནས་ཆོས་དེ་གང་ཟག་ཐ་དད་ཆགས་ནས། མོས་པ་འདྲ་བོ་དེ་མཐོན་པོ་ཅིག་ལ་མོས་པ་ཡོད་དེ་གི་དོན་དངོས་དུ་སོ་སོ་དང་ཐ་དད་ཆགས་ནས། དེ་དེ་གི་གནད་འགག་དང་སྐྱོན་ཆ་འདྲ་བོ་དེ་གཟིགས་ནས། དེ་རྗེ་སྒམ་པོ་པའི་ཐ་མལ་གྱི་ཤེས་པ་ཟེར་དུས་ཐག་ཉེ་པོ་ཞིག་སོས་ན་ཨོ་ཁེ་ངས་ཅིག་བྱས་ན་བྱས་ཡོང་གི་འདུག་ངས་སངས་རྒྱས་བསྒྲུབ་ན་འགྲུབ་ཀྱི་ཡོང་གི་འདུག་བསམ་བསམ་ཅིག་ཨོ་དེ། ཐ་སྙད་རྣམ་གཞག་རེ་རེ་གི་ཐོག་ནས་བཀའ་དྲིན་ཆེན་པོ། འོ་ད་དེ་ཚོ་གལ་འགངས་ཆེན་པོ་རེད་བ། ད་དེ་ནས་ངས་དེ་རིང་ས་བཅད་མ་གཏོང་ཙམ་ཅིག་རྟེན་འབྲེལ་གྱི་ཙམ་ཅིག་ང་ཚོ་ད་སྒྲུབ་ཕུག་འདི་ཚོ་ནང་སླེབས་པའི་སྐལ་བ་བཟང་པོ་རེད་བ། ཡང་ཡང་དུ་སླེབས་མ་རེད་བ། དེ་ནི་སྨོན་ལམ་རྒྱབ་སྨོན་ལམ་རྒྱབ་པ་ཙམ་མ་ཡིན་པ། སྨོན་ལམ་ཙམ་ལ་མ་བཞག་པ་ད་ལམ་གྱི་ཐོག་ནས་འགྲོ་ཐུབ་པ་སྨོན་པ་དེ། དེ་རྒྱུན་དུ་ཉམས་ལེན་ཐོག་ལ་འགྲོ་ཐུབ་པ་དེ་ཅིག་འབད་བརྩོན་བྱས་སོང་ན། དེ་ཚང་མ་ཡག་པོ་ཡོང་གི་རེད་སོ། ད་དེའི་ཆེད་དུ་ངས་དེ་ནས་མ་རོབ་རོབ་ཅིག་ཞུས་པ་ཡིན། འོ་ད་དེ་འདྲས་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཀུན་གྱི་ས་ལམ་ཇི་ལྟར་ན་ཞེས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།